བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་དང་། ད་རིང་བོད་རྒྱལ་ལོ་2140བོད་ཟླ་8པའི་ཚེས་པ་25དང་། ཕྱི་ལོ་2013ཟླ་བ་10པའི་ཚེས་29གཟའ་མིག་དམར་རེད། གསར་འགྱུར་ལས་རིམ་སྙན་སྒྲོན་ཞུ་མཁན་ང་བསྟན་འཛིན་འཆི་མེད་ཡིན། བོད་མིའི་སྒྲིག་འཛུགས་ནས་རྒྱ་ནག་གཞུང་གིས་ཉེ་ཆར་བཏོན་པའི་བོད་ཐོག་གི་རྒྱབ་ཤ་དཀར་པོའི་སྙན་ཐོ་དེ་རྒྱ་ནག་གཞུང་གི་ནོར་འཁྲུལ་ཅན་གྱི་སྲིད་བྱུས་དེ་ཚོ་སྦས་གསང་བྱེད་ཐབས་ཀྱི་ལག་ཆ་ཞིག་རེད་ཅེས་པའི་གསར་འགོད་གསལ་བསྒྲགས་ཤིག་སྤེལ་གནང་བ་དང་། བཞུགས་སྒར་ཕོ་བྲང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་སེམས་དང་སྲོག་གི་བགྲོ་གླེང་ལྷན་ཚོགས་ཐེངས་27པའི་ཉིན་གྲངས་གཉིས་པ་འགྲོ་བཞིན་པ། བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ཀྱི་ཁྱབ་ཁོངས་རྒྱ་བལ་འབྲུག་གསུམ་ནང་གི་བོད་མིའི་གཞིས་ཆགས་དང་ཁ་ཐོར་ས་གནས་ཁག་གི་ས་གནས་འགོ་འཛིན་རྣམ་པའི་འཛིན་སྐྱོང་ལས་དོན་གྱི་ཚོགས་ཆེན་ཐེངས་དགུ་པ་བཞུགས་སྒར་རྡ་རམ་ས་ལར་འཚོགས་བཞིན་པ་དང་། དཔལ་ལྡན་སྲིད་སྐྱོང་མཆོག་ཨ་རི་དང་ཨི་ཊ་ལི་གཉིས་སུ་གཞུང་འབྲེལ་ཕྱོགས་ཕེབས་གནང་རྒྱུའི་མཛད་རིམ་བཅས་ད་རིང་གི་གསར་འགྱུར་མུ་མཐུད་ནས་གཟིགས་རོགས་གནང་། བོད་མིའི་སྒྲིག་འཛུགས་ནས་རྒྱ་ནག་གཞུང་གིས་ཉེ་ཆར་བཏོན་པའི་བོད་ཐོག་གི་རྒྱབ་ཤ་དཀར་པོའི་སྙན་ཐོ་དེ་བོད་ནང་ལག་བསྟར་བྱེད་བཞིན་པའི་རྒྱ་ནག་གཞུང་གི་ནོར་འཁྲུལ་ཅན་གྱི་སྲིད་བྱུས་དེ་ཚོ་སྦས་གསང་བྱེད་ཐབས་ཀྱི་ལག་ཆ་ཞིག་རེད་ཅེས་གསར་འགོད་གསལ་བསྒྲགས་ཤིག་སྤེལ་གནང་འདུག། བོད་མིའི་སྒྲིག་འཛུགས་ཀྱིས་བོད་ནང་རྒྱ་ནག་གཞུང་གིས་དབང་བསྒྱུར་བྱས་པའི་གྲུབ་འབྲས་བཟང་ངན་ཇི་བྱུང་མཐའ་མའི་ཐག་གཅོད་དེ་བོད་མིས་བྱེད་ཀྱི་རེད། རྒྱ་ནག་གཞུང་གིས་བོད་ནང་འདས་པའི་ལོ་60འི་རིང་དབང་བསྒྱུར་བྱས་པའི་རིང་ཞི་རྒོལ་རྒྱུན་མ་ཆད་པ་བྱུང་ཡོད་པ་རེད་ལ། བོད་ཀྱི་ས་ཁུལ་རྒྱ་ཆེའི་ནང་དམག་ཁྲིམས་བསྡམས་པ་ལྟ་བུའི་གནས་སྟངས་འོག་རང་དབང་སྤུ་ཙམ་མེད་སྟབས་ཞི་རྒོལ་ཆེད་རང་ལུས་མེར་སྲེག་གིས་མཚོན་ཚབས་ཆེའི་ལས་འགུལ་རིགས་སྤེལ་དང་སྤེལ་བཞིན་པ་རེད། རྒྱ་ནག་གཞུང་གི་རྒྱལ་སྲིད་སྤྱི་ཁྱབ་ཁང་གིས་བཏོན་པའི་རྒྱབ་ཤ་དཀར་པོའི་སྙན་ཐོའི་ནང་བོད་ནང་དཔལ་འབྱོར་འཕེལ་རྒྱས་བཏང་བའི་སྐོར་བཀོད་ཡོད་ཀྱང་། དོན་དངོས་ཐོག་བོད་མི་རྣམས་ལ་རང་མི་རིགས་ཀྱི་ཐུན་མོང་མ་ཡིན་པའི་ངོ་བོ་སྲུང་སྐྱོབ་དང་རང་དབང་གི་འཚོ་བ་སྐྱེལ་རྒྱུའི་གོ་སྐབས་ཤིག་མེད་པས། རྒྱབ་ཤ་དཀར་པོའི་ཡིག་ཆ་དེ་ཚོས་ཆེས་མུན་ནག་གི་དུས་སྐབས་དེ་སྦས་ཐབས་བྱ་རྒྱུའི་སྲིད་བྱུས་ཤིག་རེད་ཅེས་དང་། རྒྱ་ནག་གཞུང་གིས་རྒྱ་ནག་ནང་གི་གྲངས་ཉུང་མི་རིགས་གཞན་སུ་ཞིག་གི་ཐོག་ལ་ཡང་བོད་ནང་ལྟར་རྒྱབ་ཤ་དཀར་པོའི་སྙན་ཐོ་དེ་ཙམ་མང་པོ་འདོན་མི་དགོས་པ་དེ་ནི་ཡ་མཚན་ཅན་ཞིག་རེད་ཅེས་གསུངས་འདུག། བཞུགས་སྒར་ཕོ་བྲང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་སེམས་དང་སྲོག་གི་བགྲོ་གླེང་ལྷན་ཚོགས་ཐེངས་27པ་ཁ་སང་ནས་དབུ་འཛུགས་ཀྱིས་ཉི་མ་གཉིས་པ་དེ་འགྲོ་བཞིན་པ་རེད། ད་རེས་ཀྱི་སེམས་དང་སྲོག་གི་ཚོགས་འདུའི་བརྗོད་གཞི་གཙོ་བོ་ནི་འགྲོ་བ་མིའི་སྡུག་བསྔལ་འབྱུང་གཞི་གཙོ་བོ་སྲེད་པ་དང་འདོད་རྔམ། ངན་གོམས་བཅས་ཀྱི་སྐོར་རེད་འདུག། ལྷན་ཚོགས་སུ་ཨ་རི་གཙོས་པའི་ཡུལ་གྲུ་ཁག་ཅིག་ནས་སེམས་ཁམས་རིག་པ་དང་ཀླད་ཁམས་ཚན་རིག་པ། དབང་རྩའི་ཚན་རིག་པ། དངོས་ཁམས་རིག་པ་སོགས་དང་སྐུའི་གསུང་སྒྱུར་བ་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་བཅས་མཁས་པ་མང་པོ་ཞིག་ཕེབས་ཞུགས་གནང་ཡོད་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ནང་ཆོས་དང་ཚན་རིག་པའི་དབར་གྱི་བགྲོ་གླེང་ལྷན་ཚོགས་འདིའི་ཐོག་མའི་དམིགས་ཡུལ་ནི་ཕན་ཚུན་ཤེས་ཡོན་བརྗེ་རེས་དང་དེའི་བརྒྱུད་ནས་འགྲོ་བ་མི་སྤྱིར་བདེ་སྐྱིད་བསྐྲུན་ཐབས་ཐོག་ལ་ཞབས་འདེགས་ཞུ་ཐུབ་པའི་ཆེད་དུ་ཡིན་ཞེས་ཕེབས་འདུག་པ་དང་། ད་ལྟའི་ཆར་ཕན་ཚུན་བགྲོ་གླེང་ཙམ་མ་ཡིན་པར་ཐུགས་སྣང་ཆེན་པོའི་ཐོག་ནས་ཕྱག་བསྟར་གནང་གི་ཡོད་པ་དེ་ལ་བསྔགས་བརྗོད་མཛད་འདུག། So that's one of our purpose, one of the purpose. One purpose, extend our knowledge about external world, internal world. Another thing, from our knowledge, how to make contribution for a better world, happier humanity. So, now last, now almost 30 years, I think interest both sides is increasing. So now we are not only sort of just talking, but some of you really now carrying sort of efforts on propagating, you see, propagating what, Implementation. Implementation. Oh. བགྲོ་གླེང་ལྷན་ཚོགས་སྤྱི་ཟླ་11པའི་ཚེས་པ་1བར་གནང་རྒྱུ་རེད་འདུག། སེམས་དང་སྲོག་གི་བསྟི་གནས་ཁང་ནས་གསལ་བསྒྲགས་སྤེལ་བའི་ནང་གསལ། ལྷན་ཚོགས་སུ་ཚན་རིག་པས་འདོད་སྲེད་ཆགས་གསུམ་དང་ངན་གོམས་ཀྱི་དཀའ་ངལ་ཐོག་ཉམས་ཞིབ་རྒྱ་ཆེ་གནང་བའི་གནད་དོན་དེར། ཡེ་ཤུ་དང་ནང་ཆོས་ཀྱི་སྒོམ་སྒྲུབ་ཉམས་ལེན་པ་རྣམས་ལྷན་འཛོམས་ཐོག་བགྲོ་གླེང་གནང་བའི་བརྒྱུད། དཀའ་ངལ་དེ་དག་གི་རྒྱུ་རྐྱེན་ངོ་མ་རྩད་གཅོད་བྱས་ནས་སྲེད་པའི་རྒྱུ་ངོ་མ་ཇི་ཡིན་དང་། དེས་རྣམ་པ་མི་འདྲ་བ་རྣམས་ངོས་འཛིན་པའི་ཐོག་ནས་སྨན་བཅོས་ཚད་དང་ལྡན་པ་ཞིག་ཡོང་རྒྱུའི་དམིགས་ཡུལ་ཡིན་ཅེས་སྤེལ་འདུག། བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ཀྱི་ཁྱབ་ཁོངས་རྒྱ་བལ་འབྲུག་གསུམ་ནང་གི་བོད་མིའི་གཞིས་ཆགས་དང་ཁ་ཐོར་ས་གནས་ཁག་གི་ས་གནས་འགོ་འཛིན་རྣམ་པའི་འཛིན་སྐྱོང་ལས་དོན་གྱི་ཚོགས་ཆེན་ཐེངས་དགུ་པ་ཁ་སང་ནས་བཞུགས་སྒར་རྡ་རམ་ས་ལར་དབུ་འཛུགས་གནང་ཡོད་པ་རེད། ཚོགས་འདུའི་བརྗོད་གཞི་ནང་བཀའ་ཤག་གི་ལྟ་གྲུབ་རང་ཁ་རང་གསོའི་ཐོག་ནས་ཉམ་ཐག་ཞིབ་འཇུག་དང་ལྟ་སྐྱོང་བྱེད་ཕྱོགས་ཀྱི་སྲིད་བྱུས་ལམ་སྟོན་ལ་བསྐྱར་ཞིབ་གནང་རྒྱུས་མཚོན་པའི་གཞིས་ཆགས་ཁག་གི་ས་ཆའི་བདག་འཛིན་ཡིག་ཆ་ཞུ་ལེན་དང་བདག་པོ་རྒྱག་རྒྱུ། སྔོན་རྩིས་དང་ལས་བསྡོམས་གཉིས་བཟོ་སྟངས་སོགས་ཀྱི་ཐོག་ལ་ཉི་མ་བཞིའི་རིང་གོ་བསྡུར་གནང་རྒྱུ་རེད་འདུག། ཚོགས་འདུའི་དབུ་འབྱེད་མཛད་སྒོར་དཔལ་ལྡན་སྲིད་སྐྱོང་མཆོག་དང་ཕྱག་སྦྲེལ་བཀའ་བློན་རྣམ་པ། དབུས་ལས་ཁུངས་ཁག་གི་དྲུང་ཆེ་རྣམ་པ་བཅས་ཕེབས་ཡོད་པ་རེད། དཔལ་ལྡན་ནང་སྲིད་བཀའ་བློན་རྒྱ་རི་སྒྲོལ་མ་མཆོག་གིས་ཚོགས་འདུའི་ངོ་སྤྲོད་གསུང་བཤད་ནང་ས་གནས་འགོ་འཛིན་རྣམ་པས་ས་གནས་སུ་ལས་དོན་གནང་སྐབས་ཁྲིམས་དང་སྒྲིག་གཞི་ཐོག་ས་གནས་ཀྱི་དངོས་ཡོད་དཀའ་ངལ་སེལ་མ་ཐུབ་པའི་རིགས་ཇི་ཡོད་ད་ལན་ཚོགས་འདུའི་ཐོག་གོ་བསྡུར་ལྷུག་པོ་དགོས་པ་དང་། འཛིན་སྐྱོང་ངོས་ནས་མང་ཚོགས་ཀྱི་བདེ་དོན་གཟིགས་རྟོག་གནང་སྐབས་བོད་ཀྱི་ཡུལ་མི་ཞིག་ཡིན་པའི་ཐོག་ནས་གནང་བ་མ་གཏོགས་དེ་ལས་གཞན་པའི་དབྱེ་བ་གང་ཡང་བྱེད་ཀྱི་མེད་པའི་མང་ཚོགས་ཁྲོད་གཞི་མེད་དཀྲོག་གཏམ་བཟོ་མཁན་ཡོང་བཞིན་པའི་ཐོག་ལ་ཚང་མས་ཡིད་གཟབ་བྱེད་དགོས་པ་ཡང་གསུངས་སོང་། སྤྱི་ཡོངས་ཀྱི་ང་རང་ཚང་མས་མཁྱེན་གསལ་རེད་ལ། ཉམ་ཐག་གཟིགས་སྐྱོང་བྱེད་ཡ་དེ་སྒྲིག་འཛུགས་ཀྱི་ལས་དོན་ནང་ནས་ལས་དོན་གལ་ཆེ་ཤོས་ཅིག་ལ་ངོས་འཛིན་བྱས་བསྡད་ཀྱི་ཡོད་ལ། ལྷག་པར་དུ་ང་རང་ཚོ་ག་དུས་འཛོམས་པ་ཡིན་ནའི་ཞུ་བསྡད་ཀྱི་ཡོད། སོ་སོའི་སྙིང་ལ་ཡིན་ནའི་བཅངས་བསྡད་ཡ་གཅིག་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་ནས། ཉམ་ཆུང་ཉམ་ཐག་སྐྱོ་པོ་དེ་གས་དེ་ལ་གཞུང་གིས་བདག་པོ་བརྒྱབ་བྱས་ནས་ཕན་ཐོགས་ཀྱི་མེད་ན། ནི་གཞུང་ཡོད་མེད་མི་འདུག་པ་བྱས་ནས་བཀའ་གནང་རྒྱུ་དེ་སོ་སོ་ཡིན་ནའི་རེད། ག་དུས་ཡིན་ནའི་དྲན་བསྡད་ཀྱི་ཡོད་ལ། ཨ་ནི་དེ་དང་འབྲེལ་ཐོག་ནས་ད་ང་ཚོ་ལྟ་སྐྱོང་བྱེད་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཡིན་པ། ལྟ་སྐྱོང་བྱེད་ཡ་དེའི་ནང་ལ་ཡིན་ནའི་གས་ཡང་། བཀའ་ཤག་རེད། ད་ལྟ་གཞུང་གི་ལྟ་གྲུབ་ནང་བཞིན་བྱས་བྱས་ནས་ཉམ་ཐག་དེ། རོགས་སྐྱོར་གནང་ཡ་དེ་ང་ཚོ་གཅིག་རེད། ད་ཡང་ཉམ་ཐག་དེ་ཉམ་ཐག་ནས་མར་བྲོས་ཐུབ་ཡ་ལ་ག་རེ་བྱེད་ཡ་འདུག་ཟེར་དེ་གཉིས་ཀ་ཐོག་ནས་ང་ཚོ་དགོངས་པ་བཞེས་བྱས་ནས་གོམ་པ་སྤོ་བསྡད་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། ཡིན་ནའི་ད་ལྟ་སྤྱི་བཏང་ཉམ་ཐག་གི་བསྐྱར་ཞིབ་བྱེད་ཕྱོགས་ཐོག་ལ་ཡིན་ནའི་རེད། དེ་ཚོ་ཐོག་ལ་ཅིག་ཕྱི་ལོགས་ནས་སྐད་ཆ་བཤད་ཡོང་དུས་ག་ལ་ནང་ལ་ཡིན་ནའི་རེད། ཉམ་ཐག་ཅིག་ལྷག་ཤག་ལབ་ཡིན་ན་ནང་སྲིད་ལས་ཁུངས་ཉམ་ཐག་ལྷག་འདུག་ད་བྱས་ནས་རེད་ཤག་ལ། ད་ཕ་གིར་དངོས་གནས་ལྟ་ག་འགྲོ་ཡོང་དུས་ག་ལ་ནང་སྲིད་ལས་ཁུངས་ལ་ཉམ་ཐག་ལྷག་རྒྱུ་ཅིག་ཁ་ཐུག་ཡར་ཞུས་པ་ཡིན་ནའི་གི་ཐད་ཀར་ལམ་སང་ཅིག་ལ་འདི་ལ་ཅིག་ཉམ་ཐག་གི་གྲས་ནང་ལ་ཚུད་བྱས་ནས་ལས་དོན་བྱེད་ཕྱོགས་འདི་ཚོ་གང་ལྟ་ག་ཕྱིན་པ་ཡིན་ན་ལམ་སང་འདི་འདུག་བསམ་བསམ་ར་ཅིག་མཚམས་མཚམས་ལ་དཀའ་ངལ་འཕྲད་བསྡད་མཁན་བཟོ་འདྲ་ཅིག་ཆགས་བསྡད་ཀྱི་འདུག་འདི་ནང་བཞིན། མཚམས་མཚམས་ལ་སྤྱི་ཚོགས་ཀྱི་ནང་ལོགས་ལ་དེང་སང་ག་རེ་ཆགས་ཀྱི་འདུག་ལབ་ཡིན་ན། ཁོ་ཉམ་ཐག་རེད་ཤག་དངོས་གནས་སྐྱོ་པོ་ད་རེད། དངོས་འབྲེལ་རེད། ཡིན་ནའི་ཁོ་ཉམ་ཐག་ཨང་གྲངས་མི་འདུག་དེ་ཡིན་ཙང་ང་ཚོ་གལ་བྱེད་ཐུབ་ཀྱི་མི་འདུག་ལབ་ཡ་དེ། ད་དེ་ཐབས་སྐྱོ་ཤོས་ཤིག་ཆགས་བསྡད་ཀྱི་འདུག་བསམ་གི། འཛིན་སྐྱོང་ཐོག་ནས་ང་རང་ཚོ་འགན་ཡོད་མཁན་དེ་གས་དེ་གི་ཐོག་ནས་དེ་སངས་ཐུབ་ཡ་དེ་ད་ལས་ད་དེའི་རིགས་ད་དེ་དཔེ་མཚོན་བཟོ་འདྲ་ཅིག་ཡིན། དངོས་འབྲེལ་ཉམ་ཐག་ཡིན་པ་ར་འཕྲོད་པ། མཐོང་བ་ཉམ་ཐག་ཡིན་པ། དཀའ་ངལ་ཡོད་པ་མཐོང་བཞིན་དུ། ཨང་གྲངས་མི་འདུག་དེ་ཡིན་ཙང་ང་ཚོ་བྱེད་ཐབས་མི་འདུག་རེད། ཉམ་ཐག་ཞིབ་འཇུག་བྱེད་ཡ་དེ་གས་དེ། ཕྱི་གསལ་ནང་གསལ་དྲང་བདེན་གྱི་ཐོག་ནས་གནང་དགོས་ཡ་དེ་གལ་ཆེན་པོ་རེད། ཁྲིམས་དང་སྒྲིག་གཞི་གི་ཐོག་ནས་གནང་དགོས་ཡ་གལ་ཆེན་པོ་རེད། ཡིན་ནའི་ཁྲིམས་དང་སྒྲིག་གཞི་ལ་བརྙས་བྱས་ནས་ལས་དོན་བྱེད་དགོས་ས་དེ་ལྷག་པ་ཡིན་ན་ཁྲིམས་དང་སྒྲིག་གཞི་ཕན་མ་ཐོགས་པའི་གི་རྣམ་པ་ཆགས་འགྲོ་གི་ཡོད་རེད། དེ་ཡིན་ཙང་ད་ལན་ང་ཚོས་དེའི་ཐོག་ལ་ཡིན་ནའི་འདི་དང་འདི་འདྲ་བ་གི་དེ་གས་དེ་མ་ཡོང་ཡག་གི་ཆེད་དུ་ལ་ཨ་ནི་ང་ཚོ་དེ། ས་གནས་རང་ལ་འགན་ཡོད་མཁན་གྱི་ས་གནས་འགོ་འཛིན་རྣམ་པ། འདི་ཡང་ད་ལྟའི་ཚོགས་འདུ་འདིའི་ཐོག་ལ་ཆ་ཚང་འདྲ་བོ་ཞིག་ཆིབས་བསྒྱུར་གནང་ཐུབ་ཤག་ས་གནས་འགོ་འཛིན་ཁ་ཤས་ལ་ད་ལན་ཚོགས་འདུ་འདིའི་ཐེངས་དང་པོ་བཟོ་འདྲ་ཆགས་བསྡད་ཀྱི་ཡོད་རེད། ཁ་ཤས་ད་རྦད་དེ་རྒྱ་གར་སྐད་ལ་མ་སོང་ན་ཚོགས་འདུ་འདིའི་རིགས་ལ་གུ་རུ་ཆགས་བསྡད་ཡོད་རེད། ད་ཚོགས་གཙོ་ནས་ཀྱི་ཕེབས་ཕེབས་ནས་ཀྱི་ཡིན་ན་ད་ལན་ཨ་ནི་ཅིག་མི་མང་གི་ཐད་ཀར་འོས་འདེམས་བྱེད་ཀྱི་ཡོད། བལ་ཡུལ་ནང་ནས་ཡིན་ནའི་ཚོགས་མི་གསར་པ་ཕེབས་བསྡད་ཡོད་རེད་ལ་འཚམས་འདྲི་ཞུ་གི་ཡོད། ད་ལན་དེ་ཚོའི་ཐོག་ལ་ནི་དེ་ནང་བཞིན་སྦིར་འདི་གས་ཀྱི་མི་མང་འོས་འདེམས་བྱས་བཞག་པའི་གི་ཐེངས་དང་པོ་ཡིན་པ་ཡོད། ད་དེ་ཁྱེད་ཚོ་ད་དུང་ཁ་ཤས་ཅིག་ཡོད་རེད། ད་ངས་མིང་ཁ་ཤས་ཅིག་ལྷག་པ་ཡིན་ནའི་ས་གནས་རང་ལ་དཀའ་ངལ་ག་འདྲས་ར་ཅིག་འཕྲད་ཀྱི་ཡོད་རེད། འདི་གས་དེ་གསང་ཡའི་ཐོག་ནས་ཁྲིམས་དང་སྒྲིག་གཞི་སྒང་ལ་ག་འདྲས་འདུག་དེ་ང་ཚོ་བཀའ་ཤག་ལ་ཡ། ཕུལ་ཐུབ་ཡག་གི་འགན་དེ་ང་ཚོ་ལ་ཆགས་བསྡད་ཀྱི་འདུག་དེ་ཡིན་ཙང་ཚོགས་འདུ་འདིའི་ཐོག་ནས་ད་དེ་ཚོ་བཀའ་བསྡུར་གནང་ཐུབ་དགོས་ཡ། ད་ཉམ་ཐག་དང་ལྟ་སྐྱོང་དང་འབྲེལ་བའི་ཐོག་ནས་རྒྱལ་ཁབ་ག་པར་བལྟས་པ་ཡིན་ནའི་ད་སྐད་ཆ་རྩ་བ་རང་ནས་མེད་པ་ཅིག་100%འགྲིག་སོང་ལབ་ཡ་དེ་མཚམས་མཚམས་ལ་ཁག་པོ་མེད་འགྲོ། ཡིན་ན་ཡང་མཚམས་མཚམས་ལ། གཞི་རྩ་རྩ་བ་རང་ནས་མེད་རྒྱུ། བདེན་པ་རྩ་བ་རང་ནས་མེད་རྒྱུ་དེ་འདྲས་ཀྱི་བཤད་མཁན་ཡོང་གི་འདུག་དེ་གས་དེ་ལ་ས་གནས་འགོ་འཛིན་སོ་སོ་གི་ནས་རེད། ཁམས་སངས་གསལ་པོ་ཞུ་ཐུབ་དགོས་ཀྱི་འདུག་དཔེ་མཚོན་འདྲ་བོ་ཅིག་ཞུས་པ་ཡིན་ན། ཤུགས་ལྡན་བསྟེན་མཁན། ཤུགས་ལྡན་མིང་ལ་ཁྱེར་མིང་ལ་ཁ་དེ་ཁྱེར་བྱས་ནས་བེད་སྤྱོད་ལོག་པ་བཏང་མཁན་རིགས་ཅིག་གིས་ཤེས་ཀྱི་ཡོད་རེད་པ། བཙན་བྱོལ་བོད་མིའི་སྒྲིག་འཛུགས་ནང་ལ་ཤུགས་ལྡན་བསྟེན་མཁན་ཅིག་ཡིན་པ་ཡིན་ན། འགྲོ་བ་མིའི་ཐོབ་ཐང་སྤྲད་ཀྱི་ཡོད་མ་རེད། འདྲ་མཉམ་གྱི་ཐོབ་ཐང་སྤྲད་ཀྱི་ཡོད་མ་རེད། དེ་མ་རེད་པ། ཉམ་ཐག་ངོས་འཛིན་བྱེད་ཕྱོགས་ཡིན་ནའི་རེད། བོད་མིའི་སྒྲིག་འཛུགས་ཀྱི་བོད་ཀྱི་ཡུལ་མི་གཅིག་ལ་ ཁེ་ཕན་རྣམ་གྲངས་ག་རེ་སྤྲད་པ་ཅིག་ཡོད་པ་ཡིན་ནའི་སྲིད་ཇུས་ཀྱི་ཐོག་ནས་ཚང་མ་ལ་འདྲ་མཉམ་ཡོད་བསྡད་པ་ཆགས་བསྡད་ཀྱི་ཡོད་རེད་བ། ཉམ་ཐག་ཅིག་ཡིན་པ་ཡིན་ནའི་གི་བོད་ཀྱི་ཡུལ་མི་རེད་འདུག་དང་མི་འདུག་རྩོད་གཞི་བྱེད་ཀྱི་ཡོད་རེད། དངོས་ཡོད་ཀྱི་ཐོག་ནས་ར་འཕྲོད་པའི་དཀའ་ངལ་འཕྲད་པ་ཅིག་གི་ཟ་ཡ་འཐུང་ཡ་ལ་ཡིན་ནའི་རེད། འཚོ་བ་སྐྱེལ་ཡ་ལ་ཡིན་ནའི་རེད། དཀའ་ངལ་འཕྲད་མཁན་ཅིག་རེད་འདུག་དང་མི་འདུག་དབྱེ་བ་འདི་ཕྱེ་གི་ཡོད་རེད་བ། རེད་བ། ད་ཁྱེད་རང་ཚོ་ས་གནས་འགོ་འཛིན་ཚང་མ་ས་གནས་ཁྱེད་རང་ཚོ་ཕྱག་ལས་གནང་གི་ཡོད་རེད་བ། ཉམ་ཐག་དབྱེ་འབྱེད་བྱེད་པའི་སྐབས་དེ་ལ་ཁྱེད་རང་ཚོ་གི་འདི་ཤུགས་ལྡན་བསྟེན་མཁན་རེད་དང་མ་རེད་ང་ཚོ་དབྱེ་བ་འབྱེད་ཀྱི་ཡོད་རེད་པས། ཡོད་མ་རེད་བ། ཡིན་ན་ཡང་། སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་དང་བོད་མིའི་སྒྲིག་འཛུགས་ལ་མཚན་སྨད་ཞུ་ཡག་གཅིག་སྒྲིལ་གྱི་ནུས་པ་ལ་གནོད་སྐྱོན་བྱེད་ཡག་དེ་གས་དེ་ལ་དམིགས་བྱས་བྱས་ནི་བདེན་པ་མེད་པའི་ཐོག་ནས། དྲང་བདེན་མེད་པའི་ཐོག་ནས། ཆབ་སྲིད་ཀྱི་བེད་སྤྱོད་ལོག་པ་བཏང་བྱས་ནི་ཡང་དེ་འདྲའི་བཤད་མཁན་ཡོད་རེད། དེ་ཚོ་དྲང་བདེན་པ་མ་རེད། དེང་སང་ཕྱི་རྒྱལ་རྒྱལ་ཁབ་ཁག་དེ་འདྲའི་མ་ནང་ལ་ཡིན་པ་ཡིན་ནའི། ཁོག་པ་ནང་ལ་སུ་སུ་འཛུལ་གྱི་ཡོད་དང་མེད་གསལ་པོ་རེད་བ། དགྲ་དགའ་ཡག་གི་ལས་ཀ་བྱས་བྱས་ནི་ཨེ་ནི་དགྲ་མཉམ་དུ་ལག་འབྲེལ་བྱས་ན་མ་གཏོགས་གསལ་པོ་ཆགས་བསྡད་ཀྱི་ཡོད་རེད། སྐྱབས་མགོན་རིན་པོ་ཆེ་རང་སྒང་ལ་གཞི་རྩ་རྩ་བ་ཉིད་ནས་མེད་པའི་གི་མཚན་སྨད་ཞུ་ཡག་དང་། དེ་གས་དེ་ཚོ་ལ་ང་ཚོ་མཐའ་གཅིག་ཏུ་ངོ་རྒོལ་ཡོད་ལ། ཡིན་ན་ཡང་། བོད་མི་གི་ནང་ཁུལ་ནང་ལ་ང་རང་ཚོ་བོད་མི་ཡིན་པའི་གི་མཐུན་འགྱུར་ག་རེ་ཡོད་པ་ཡིན་ནའི། ཅི་གསུང་བྱས་ནས་ད་ལྟ་འགྲོ་བསྡད་ཀྱི་ཡོད་མ་གཏོགས་འདི་ལ་ཁྱད་པར་རྩ་བ་ཉིད་ནས་བྱེད་ཀྱི་ཡོད་མེད་པ་དེ་དེ་རིང་སྡིངས་ཆ་འདིའི་ཐོག་ནས་གསལ་པོ་བྱས་ནས་ཞུ་འདོད་བྱུང་། དཔལ་ལྡན་སྲིད་སྐྱོང་མཆོག་གིས་བཀའ་ཤག་གི་འདས་པའི་ལོ་གཉིས་ནང་གི་ལས་དོན་ཁག་ལབ་གླེང་རིགས་གང་ཡང་མེད་པའི་ལྷིང་འཇགས་ངང་འགྲོ་ཐུབ་པ་དེ་ཡང་ས་གནས་ས་ཐོག་ལ་ཕྱག་ལས་གནང་མཁན་འགོ་འཛིན་རྣམ་པ་དང་མང་ཚོགས་བཅས་ཀྱིས་ཕྱར་གྲུ་མཉམ་འདེགས་གནང་བའི་ཐོག་ནས་བྱུང་བར་ཐུགས་རྗེ་ཆེ་ཞུས་པ་དང་། ས་གནས་ལ་ཕྱག་ལས་གནང་མཁན་ཚོའི་ལས་དོན་གལ་ཆེ་ཤོས་གཅིག་ནི་ཉམ་ཐག་རྒས་གཅོང་ཚོར་གཟིགས་རྟོག་ཡག་པོ་གནང་རྒྱུ་དེ་ཡིན་པ་མ་ཟད། ཚང་མས་འབད་བརྩོན་གནང་རྒྱུ་གལ་ཆེན་པོ་ཡིན་པ་སྐོར་གསུངས་སོང་། གོང་ས་མཆོག་ལ་ང་ཚོ་སྙན་སེང་ཞུས་པའི་དོན་མཁྱེན་གྱི་ཡོད་རེད། གཞི་རྩའི་སྐྱོ་བོ་ཉམ་ཐག་སྟོང་ཕྲག་གསུམ་བཞི་ང་ཚོ་ཐོ་ཡོད་པ་གཞིར་བཟུང་། ཨ་ནི་ཁོ་ཤེས་ཡོན་ཡིན་པ་ཡིན་ནའི་ནང་མི་ཡིན་ནའི་ཕ་མ་ཡིན་པ་འདི་གས་མཐུན་འགྱུར་གནང་གི་ཡོད་རེད། ད་ཡིན་ནའི་ཡང་ལྷག་རྒྱུ་ཡོད་མ་རེད། ལྷག་པ་འདི་ག་རེ་རེད་ཟེར་ན་ད་སྡེ་པ་ཞིག་ང་འཐུས་ཤོར་འགྲོ་གི་ཡོད་རེད་ད། ད་དེ་ཡིན་གཅིག་མིན་གཅིག་རྣམ་པ་ཚོ་ཐུགས་ལ་ཉར་ཡ་གལ་ཆེན་པོ་ཞེ་དྲག་རེད་ཤག་འདི་གས་འདི་ང་ཚོའི་ཟླ་ཉིན་གྲོས་ཚོགས་ནང་དངུལ་རྩིས་ལས་བསྡོམས་ནང་ལ་ཡིན་པ་ཡིན་ནའི་ད་ག་རང་གོང་ས་མཆོག་གི་དགོངས་པ་གཞིར་བཟུང་དགུང་ལོ་རྒན་པ་སྐྱོ་བོ་ཉམ་ཐག་ཆབ་སྲིད་བཙོན་ཟུར་འདི་གས་གཙོ་བོ་གཞི་བཞག་པའི་ཐོག་ནས་ང་ཚོའི་དངུལ་དགོས་ཡ་འདི་ཡིན་པ་ཡིན་ནའི་གཙོ་བོ་འདི་གས་གནང་ཡོད་རེད། འདི་གས་ཡིན་གཅིག་མིན་གཅིག་ཐུགས་ལ་ཉར་དགོས་ཡ་གལ་ཆེན་པོ་ཞེ་དྲག་རེད་ཤག་ཡང་དཔལ་ལྡན་སྲིད་སྐྱོང་མཆོག་གིས་བོད་མི་མང་ཚོགས་ཁྲོད་དབུ་མའི་ལམ་གྱི་གོ་རྟོགས་འདོད་བློ་ཁེངས་པ་ཞིག་བྱུང་མེད་ལུགས་དང་འབྲེལ། རིང་མིན་ལས་ཁུངས་ཁག་གི་དྲུང་ཆེ་རྣམ་པ་ས་གནས་སུ་ཆེད་ཕེབས་གནང་ནས་གོ་རྟོགས་སྤེལ་རྒྱུའི་སྐོར་དང་། གཞིས་ཆགས་ཁག་གི་ནང་ཡུལ་ཁྲིམས་དང་མ་མཐུན་པའི་གནས་ཚུལ་བྱུང་རིགས་རྒྱལ་ཁབ་ཀྱི་ཁྲིམས་དང་མཐུན་པའི་ཐོག་ནས་ཕྱག་ལས་གནང་གལ་ཆེ་བའི་སྐོར་ལ་ཡང་གསུངས་ཡོད་པ་རེད། དབུ་མའི་ལམ་སྐོར་ནས་སྤྱི་བཏང་ག་རེ་ཟེར་དགོས་རེད། ད་བཀའ་བློན་རྣམ་པ་དྲུང་ཆེ་རྣམ་པ་ཕེབས་པའི་སྐབས་ལ། ཁོ་རང་ཟབ་སྦྱོང་གནང་གི་རེད་དེ། གཙོ་བོ་འདི་སྒང་ལ་ད་ལྟ་ཕྱི་དྲིལ་ལས་ཁུངས་ཐོག་ནས་ཡིག་ཆ་དང་ཨ་ནི་བརྙན་འཕྲིན་དེ་འདྲས་ད་ལྟ་ང་ཚོ་བཟོ་དགོས་རེད། འདི་གས་རྣམ་པ་ཚོ་ཡིན་གཅིག་མིན་གཅིག་དོ་སྣང་གནང་རོགས་གནང་། མི་མང་ལ་ཡང་ཡང་ནས་ཡང་དུ་སྟོན་གནང་རོགས་གནང་། ད་འདི་གའི་ནང་ལ་ཡིན་པ་ཡིན་ནའི་ཡང་དབུ་མའི་ལམ་ག་འདྲས་བྱུང་ཡོད་མེད། ད་ལྟའི་ཆར་གནས་སྟངས་ག་རེ་ཡིན་མེད། ཞིབ་ཕྲ་འཁོད་ཡོང་གི་རེད། འདི་ཡིན་དུས་སྒང་ལ་ནི་ཡང་རྣམ་པ་ཚོ་ཨིན་ཊར་ནེཊ་ལའིན་འདི་ཡག་པོ་ཡོད་པ་ཡིན་ན་ Tibet Online TV ཐོག་ནས་གཟིགས་ན། འདི་མི་མང་ལ་བི་ཌི་ཡོ་སྟོན་གནང་ཡ་དེ་ཡང་ནས་ཡང་དུ་གནང་དགོས་ཡ་གལ་ཆེན་པོ་ཞེ་དྲག་རེད་ཞེས་བྱས་ཞུ་ཡ་འདི་ཡིན། ད་དེ་ནས་ད་གོང་ས་མཆོག་ཁ་སང་བཀའ་སློབ་ གནང་ཡས་འདི་ནང་ལ་བསྐྱར་དུ་ཚོགས་གཙོ་ཚོགས་གཞོན་རེད། སྲིད་སྐྱོང་ཡར་བཅར་བའི་སྐབས་ལ་གསལ་པོ་ཞེ་དྲག་གསུངས་གནང་ཡོད་རེད། འདི་མི་མང་ལ་ཡིན་གཅིག་མིན་གཅིག་མཁྱེན་པ་བཟོ་དགོས་ཡ་གལ་ཆེན་པོ་ཞེ་དྲག་རེད་ཤག་ག་རེ་གསུངས་ཡོད་རེད་ཟེར་ན། དབུ་མའི་ལམ་གཞི་བཞག་པའི་ཐོག་ནས་བོད་དོན་འདི་སེལ་གྱི་རེད། ཨ་ནི་བོད་དོན་འདི་སེལ་སའི་བར་དུ་གོང་ས་མཆོག་སྐུ་ཚེ་བརྟན་གྱི་རེད། བྱས་བྱས་བཀའ་གསལ་པོ་ཞེ་པོ་ཅིག་གནང་ཡོད་རེད། ད་འདི་ཡིན་གཅིག་མིན་གཅིག་མི་མང་ལ་མཁྱེན་པ་བཟོས་གནང་ཡ་དེ་གལ་ཆེན་པོ་ཞེ་དྲག་རེད་ཤག་ཚར་གཅིག་གཉིས་མ་རེད། ཡང་ནས་ཡང་དུ་གསུང་དགོས་ཡ་དེ། དེ་ཡིན་དུས་སྒང་ལ་དབུ་མའི་ལམ་གཞི་བཞག་པའི་ཐོག་ནས་བོད་དོན་འདི་སེལ་གྱི་རེད། བོད་དོན་སེལ་སའི་བར་དུ་གོང་ས་མཆོག་སྐུ་ཚེ་བརྟན་གྱི་རེད། ལྷོད་ལྷོད་བཞིན་བསྡད་ཤོག་བྱས་བྱས་བཀའ་ཕེབས་རེད། ད་ཡིན་ནའི་ཡང་ད་གོང་ས་མཆོག་བཀའ་གསལ་པོ་འདི་འདྲ་ཕེབས་ཡོད་དུས་སྐབས་ལ་ང་ཚོ་ཚང་མའི་གི་སེམས་འདི་ལྷོད་སངས་སུ་འགྲོ་གི་རེད། དེ་ཡིན་མིན་ཡིན་ནའི་ཡང་ང་ཚོ་ལྷོད་ལྷོད་བྱེད་ཤོག་ཟེར་ཡོང་དུས་སྒང་ཏན་ཏན་ཡང་ང་ཚོ་ཉིན་རེ་ཉིན་རེ་ལྷོད་ལྷོད་རང་གནང་དགོས་ཡ་དེ་ངས་ཟེར་གོ་མ་རེད། གོང་ས་གསུང་གོ་མ་རེད་བསམ་གི་འདུག་གཙོ་ཡིན་ནའི་ད་ང་ཚོ་ཚང་མས་སྐུ་ལས་སྐྱོན་དགོས་ཡ་དེ་ལྷག་བསམ་རྣམ་དག་ཐོག་ནས་ཞབས་ཕྱི་ཞུ་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད། རྡོག་རྩ་གཅིག་སྒྲིལ་ཐོག་ནས་ལྷག་བསམ་རྣམ་དག་ཐོག་ནས་ཞབས་ཕྱི་ཞུ་ཡ་དེ་གལ་ཆེན་པོ་ཞེ་པོ་ཡིན་དུས་སྒང་ལ་འདི་གའི་གཞི་བཞག་པའི་ཐོག་ནས་བཀའ་ཤག་གི་ལམ་སྟོན་གཞི་བཟུང་ཉིན་རེ་ཉིན་རེ་ཨ་ནི་ནང་སྲིད་ལས་ཁུངས་ཐོག་ནས་བཀོད་ཁྱབ་གཞི་བཟུང་ས་གནས་ལ་ཡོད་པའི་ས་གནས་འགོ་འཛིན་རྣམ་པ་ཚང་མས་ཕྱག་ལས་གནང་གི་ཡོད་རེད་ལ། ཨ་ནི་མུ་མཐུད་གནང་རོགས་གནང་བྱས་བྱས་ཞུ་ཡ་ཡིན། འདི་ག་གསར་ལས་ཁང་ནས་ནང་སྲིད་ལས་ཁུངས་ཀྱི་དྲུང་ཚབ་དོན་གྲུབ་རྡོ་རྗེ་ལགས་ལ་ཐེངས་འདིའི་ཚོགས་འདུའི་ཐོག་མཐའ་མའི་གྲུབ་དོན་ག་འདྲ་ཞིག་ཡོང་རྒྱུའི་ཐུགས་རེ་གནང་གི་ཡོད་པའི་སྐོར་ལ་བཅར་འདྲི་ཞུས་པས་ཁོང་གིས་གསུངས་དོན། གྲུབ་འབྲས་འདི་ཚིག་གཅིག་ནས་ཞུས་པ་ཡིན་ན་ད་ཡར་རྒྱས་ཚགས་ཚུད་བཏང་ཡ་དེ་རེད་བསམ་གི་འདུག་དེ་ཡང་ད་ད་གིན་ང་ཚོའི་དེ་ནམ་རྒྱུན་དེ་ད་ལྟ་འཛིན་སྐྱོང་ཚོགས་སྡེ་ལོ་ལྟར་ཅིག་ཚུགས་ཀྱི་ཡོད་རེད། ལོ་ལྟར་ཚུགས་པའི་སྐབས་ལ་ཡ་ཨ་ནི་ས་གནས་འགོ་འཛིན་གཙོ་བོ་དང་ཨ་ནི་ང་ཚོ་དབུས་ནང་སྲིད་ལས་ཁུངས་ཀྱི་ད་ཅིག་ས་གནས་སོ་སོའི་ནང་ལ་ཡ་ཨ་ནི་ཅིག་ལས་དོན་སྒྲུབ་བསྡད་པའི་སྐབས་ལ་ཡ། ཨ་ནི་འདི་གས་ཀྱི་ཅིག་ད་ཚགས་ཚུད་རུ་གཏོང་ཡ་ལ་ཡ་ཨ་ནི་འདས་པའི་གི་ཕ་གིའི་མྱོང་ཚོར་དེ་ཚོ་ལ་གཞི་བཞག་ནས་ཀྱི་མ་འོངས་བྱེད་ཕྱོགས་ཐོག་ལ་ཡ་དབུས་ནས་ག་རེ་གནང་དགོས་ཀྱི་འདུག་ས་གནས་ནས་ག་རེ་འབད་བརྩོན་གནང་དགོས་ཀྱི་འདུག་དབུས་ནས་ཨ་ནི་རམ་འདེགས་དང་ཨ་ནི་ཅིག་རོགས་མགོན་དེ་འདྲས་ག་རེ་ཞུ་དགོས་ཀྱི་འདུག་ཨ་ནི་ད་ག་ནང་བཞིན་ས་གནས་ཁོ་རང་ཚོའི་ཐོག་ནས་ག་རེ་གནང་དགོས་ཀྱི་འདུག་ད་འདི་ང་ཚོའི་གི་ག་ཟེར་དགོས་རེད། ཚོགས་འདུའི་གི་ད་དམིགས་ཡུལ་མ་གཙོ་བོ་དེ་རེད། ཨ་ནི་འདིའི་ཞོར་འཕྲོས་ལ་ཡང་ཅིག་ད་ལས་དོན་ཅི་རིགས་ཐོག་ལ་ཡང་ང་ཚོ་གྲོས་གཞི་མར་བཤམས་བྱས་བྱས་ནས་ཀྱི་ཨ་ནི་འདུག་སེ་བཀའ་བསྡུར་གནང་གི་ཡོད་རེད། ད་རེས་ཚོགས་འདུ་འདིའི་ཐོག་ལ་ཡིན་པ་ཡིན་ཆ་བཞག་པ་ཡིན་ན་ད་ལྟ་ང་ཚོ་ས་གནས་འགོ་འཛིན་89ཙམ་ཅིག་དེ་ད་ལྟ་སྐུ་གསར་ར་ཞིག་འདུག་སེ་ཕེབས་བསྡད་ཡོད་རེད། ཨ་ནི་རྩ་བའི་ད་ལྟ་མི་ང་རང་ཚོ་དེ་ཡ་དཔལ་ལྡན་བཀའ་ཤག་རེད། ཨ་ནི་ང་ཚོ་ནང་སྲིད་ལས་ཁུངས་ནས་དེ་ཚོའི་ཐོག་ནས་འཛིན་སྐྱོང་གི་ལམ་སྟོན་འདི་གས་ཚང་མ་ལོ་ཡིག་ལམ་ལ་འདུག་སེ་ཡོད་བསྡད་པ་ཆགས་ཀྱི་ཡོད་རེད། ཡིན་ནའི་ད་དེ་རིང་དེ་ཚོགས་འདུ་འདིའི་ཐོག་ལ་ཨ་ནི་ཁོ་རང་ཚོ་དངོས་སུ་དེ་ཡ་ཅིག་ཡང་ཚོགས་འདུའི་ནང་ལ་ཡང་ཆ་ཤས་བཞེས་བྱས་བྱས་ནས་ཀྱི་ཨ་ནི་ཕར་བགྲོ་གླེང་དང་དེ་ཚོའི་ཐོག་ནས་ཨ་ནི་ཅིག་གཞུང་གི་ཕ་གིའི་མཛད་ཇུས་རེད། ཨ་ནི་ས་གནས་སོ་སོའི་གི་ཕ་གིའི་ནང་ལ་ཡང་ཅིག་ཞུ་སྒོ་རྣམ་གསུམ་རེད། དེ་ཚོའི་ཐོག་ལ་ཡང་ཅིག་མང་པོ་ཅིག་ལ་ཡང་གནས་ཚུལ་གསར་པ་ཅིག་རག་ཐུབ་ཡ་ཅིག་དང་ཨ་ནི་སོ་སོའི་ལས་དོན་སྒྲུབ་པའི་སྐབས་ལ་ཡང་ཐུགས་ཕན་གསོས་ཡ་ང་ཚོ་རེ་བ་འདུག་སེ་ཞུ་བསྡད་ཀྱི་ཡོད། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་མཆོག་ཟླ་བ་11པའི་ཚེས་11ནས་25བར་ཨ་རི་དང་ཡོ་རོབ་ཁུལ་ཨི་ཊ་ལི་མངའ་ཁོངས་ཊི་རེན་ཊོ་དང་ལྷོ་ཊི་རོལ་རང་སྐྱོང་ལྗོངས་བཅས་སུ་གཞུང་འབྲེལ་ཕྱོགས་ཕེབས་གནང་གི་འདུག་ཐེངས་འདིའི་གཞུང་འབྲེལ་ཕྱོགས་ཕེབས་སྐབས་ཨ་རིའི་གྲོང་ཁྱེར་ནིའུ་ཡོག་དང་བོ་སི་ཊོན། ཝ་ཤིང་ཊོན། སན་ཧྥ་རན་སིས་ཀོ་བཅས་སུ་རྒྱ་ནག་དང་ཨ་རིའི་མཁས་དབང་ཁག་དང་མཉམ་དུ་བགྲོ་གླེང་དང་བོད་དོན་ཚོགས་འདུ། ནིའུ་ཡོག་བོད་རིགས་མི་མང་ལ་གསུང་བཤད་དང་ཚོགས་འདུ། གནད་ཡོད་མི་སྣ་ཁག་ཅིག་མཇལ་འཕྲད་བཅས་གནང་རྒྱུ་རེད་འདུག་དེ་རྗེས་ཨི་ཊ་ལི་མངའ་ཁོངས་ལྷོ་ཊི་རོལ་དང་ཊི་རེན་ཊོ་རང་སྐྱོང་ལྗོངས་གཉིས་སུ་རང་རེའི་ལས་གཞི་མང་དག་ཞིག་གི་ཐོག་ལ་ལོ་མང་རིང་རོགས་སྐྱོར་གནང་བར་སྲིད་འཛིན་རྣམ་གཉིས་མ་གྱུར་གོང་ཐུགས་རྗེ་ལེགས་འབུལ་ཞུ་རྒྱུ་དང་། ཕྱིར་ཕེབས་ཞོར་དུ་རྒྱལ་ས་ལྡི་ལིར་མི་སྣ་ཁག་ཅིག་མཇལ་འཕྲད་དང་། ཤིམ་ལར་ཧི་མ་ལ་ཡའི་དུས་སྟོན་གྱི་ལས་རིམ་ཁག་ནང་མཉམ་ཞུགས་གནང་རྒྱུ་བཅས་ཟླ་བ་རྗེས་མའི་ཟླ་མཇུག་བར་གཞུང་འབྲེལ་ཕྱོགས་ཕེབས་གནང་གཏན་འཁེལ་འདུག་མཚམས་འདི་ནས་ད་རིང་གི་གསར་འགྱུར་ཁག་འདི་ག་མཇུག་སྒྲིལ་ཞུ་གི་ཡིན། བོད་དོན་དང་འབྲེལ་བའི་ཞིབ་ཕྲའི་གནས་ཚུལ་ཁག་གཤམ་འཁོད་གཞུང་འབྲེལ་དྲ་གནས་ཐོག་ནས་གཟིགས་རྒྱུ་ཡོད་པས་རྣམ་པ་ཚོས་ཐུགས་མ་བསྙེལ་བ་གནང་རོགས་གནང་། དེ་ནས་གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་ཉིན་རེའི་ཚེས་ཆའི་ལོ་ཐོ་གཟིགས་རོགས་གནང་། བོད་ཀྱི་དྲ་བརྙན་གཟིགས་མཁན་ཡོངས་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་བ་དང་། ངས་71སྟེ་སྤྱི་ཟླ་10པའི་ཚེས་29ནས་སྤྱི་ཟླ་11པའི་ཚེས་4བར་གྱི་ཉིན་གྲངས་བདུན་གྱི་ཚེས་ཆ་ལེགས་ཉེས་ཁག་གཙོ་འདོན་ཞུ་རྒྱུར། དེ་ཡང་བདུན་དེའི་ནང་འབྱུང་འཕྲོད་བཟང་བའི་ཚེས་ཆ་གཉིས་ནི། བོད་ཟླ་8པ་ཕྱི་མའི་ཚེས་27རེས་གཟའ་ཕུར་བུ་དང་ཕྱི་ཟླ་10པའི་ཚེས་31། དེ་བཞིན་བོད་ཟླ་8པ་ཕྱི་མའི་ཚེས་30རེས་གཟའ་ཉི་མ་དང་ཕྱི་ཟླ་11པའི་ཚེས་3བཅས་ཡིན། གཞན་འབྱུང་འཕྲོད་ཚེས་ཆ་འབྲིང་བའི་ཉིན་གཉིས་ནི། བོད་ཚེས་25་རེས་གཟའ་མིག་དམར་དང་སྤྱི་ཚེས་29། དེ་བཞིན་བོད་ཚེས་28་རེས་གཟའ་པ་སངས་དང་སྤྱི་ཟླ་11པའི་ཚེས་1བཅས་གཉིས་པོ་ཡིན། གཞན་དུ། འབྱུང་འཕྲོད་ཚེས་ཆ་ངན་པའི་ཉིན་གྲངས་གསུམ་པོ་ནི་བོད་ཚེས་26་རེས་གཟའ་ལྷག་པ་དང་ཕྱི་ཚེས་30། བོད་ཚེས་29་རེས་གཟའ་སྤེན་པ་དང་སྤྱི་ཟླ་11པའི་ཚེས་2། བོད་ཟླ་9 པའི་ཚེས་1་རེས་གཟའ་ཟླ་བ་དང་སྤྱི་ཟླ་11པའི་ཚེས་4་བཅས་ཡིན། གཞན་ཡང་། ཞིབ་ཕྲའི་ཚེས་ཆ་ཁག་གི་ལེགས་ཉེས་དང་སྤང་བླང་སྐོར་ཉིན་རེའི་རྩིས་འབྲས་རྣམས་ལ་གཟིགས་པར་ཞུ། ལྷག་པར་དུ་གང་ཟག་རང་ཉིད་ཀྱི་བླ་གཟའ་དང་གཤེད་གཟའ་སོགས་པ་ལ་ཡང་དོ་སྣང་དགོས་གལ་ཆེ་བས་དེ་དོན་དགོངས་འཇགས་ཡོད་པར་ཞུ། བདུན་དེའི་ནང་བུམ་སྟོང་ཕྱོགས་ནུབ་ཏུ་འཁེལ་བཞིན་ཡོད་པས། གལ་ཆེའི་ལས་དོན་གང་དང་གང་བྱེད་རུང་ཕྱོགས་དེར་འཛེམ་གལ་ཆེ་བ་ཡིན། དཔེར་ན། ཆང་སའི་རྟེན་འབྲེལ་མཛད་སྒོ་བྱེད་སྐབས་ཕོ་མོའི་བཞུགས་གྲལ་ཞལ་ནུབ་ཏུ་ཕྱོགས་བསྟན་མི་རུང་བ་དང་། དེ་བཞིན་གཡང་འགུགས་ལ་ཆ་བཞག་ནའང་ནུབ་ཀྱི་ཕྱོགས་ནས་གཡང་འགུགས་བྱ་མི་རུང་བ་ཡིན། གཞན་ཡང་ཕུང་པོ་ཕྱི་ལ་གཏོང་བའི་སྐབས་ནུབ་ཕྱོགས་སུ་ཞལ་ཕྱོགས་ཏེ་འཁྱེར་མི་རུང་བ་ཡིན། མདོར་ན། གལ་ཆེའི་ལས་དོན་གང་དང་གང་བསྒྲུབས་ཀྱང་བུམ་སྟོང་གནས་པའི་ཕྱོགས་དེར་འཛེམ་པ་གནང་རྒྱུ་གལ་གནད་ཆེ་བ་ཡིན། གལ་སྲིད་ཕྱོགས་དེ་ག་རང་ལ་ལས་དོན་སྒྲུབ་དགོས་ཚེ་བུམ་སྟོང་གནས་པའི་ཕྱོགས་དེར་འཇམ་དཔལ་དབྱངས་ཀྱི་སྐུ་བསྟེན་ཅིང་ཞབས་རིམ་དུ་གནམ་ས་རྣམ་རྒྱལ་འདོན་པ་ཡིན་ན་བུམ་སྟོང་གི་ངན་འབྲས་ཞི་བར་བྱེད་ཀྱི་ཡོད། ཡང་བདུན་དེའི་བོད་ཚེས་25་དང་ཕྱི་ཚེས་29་རེས་གཟའ་མིག་དམར་ཉིན་རྒྱ་རྩིས་ཀྱི་ཡན་གོང་ཞེས་འཁེལ་བ་ཡིན། ལས་དང་བྱ་བ་ཀུན་ལ་ངན་པ་ཡིན་ཞེས་དེ་ཉིན་ཆང་སའི་རྟེན་འབྲེལ་མཛད་སྒོ་བྱེད་ཡག་དང་ཁྲི་འདོན་བྱེད་པ། ལྷ་ཁང་དང་རྟེན་བཞེངས་པ་དང་དེ་བཞིན་ཕུང་པོ་གཏོང་བ་སོགས་བྱས་ན་ངན་པས་འཛེམ་དགོས་པ་ཡིན། ཡང་དེ་ཉིན་ལས་དོན་དེ་དག་མ་བྱེད་ཀ་མེད་ཐུག་གི་ཡོད་ན་ཡན་གོང་ལྡོག་ཐབས་སུ་སྐུ་གསུང་ཐུགས་རྟེན་རབ་གནས་དང་ལྡན་པ། ཁང་པའི་ཐོག་ཁའམ་ཁྱམས་ར་གཙང་སར་སྤྱན་དྲངས་ནས་མཆོད་པ་བཤམས་པ་དང་དེ་བཞིན་དུ་སཱཙྪ་དང་ལོ་ཐོའི་ནང་གི་གཟུགས་བརྙན་རྐུབ་ཀྱི་གཟུགས་བརྙན་དེ་བསྒྲིགས་པའི་ཐོག་གསེར་སྐྱེམས་ཕུལ་ནས་ཞལ་ནས་དེ་ལྟར་གསུང་དགོས་པ་ཡིན། ཨོཾ་ཨ་ཀི་ནི་ནི་ཀ་ནི། ཨ་ཅི་ལ་མཎྜལ་ལ་སྭཱ་ཧཱ། ཉི་མ་ཐམས་ཅད་དགེ་བ་ཡིན། རྒྱུ་སྐར་ཐམས་ཅད་བཟང་བ་ཡིན། སངས་རྒྱས་ཐམས་ཅད་རྫུ་འཕྲུལ་ཆེ། མཆོག་གསུམ་བདེན་པའི་བདེན་ཚིག་གིས། དྲང་སྲོང་ཡན་གོང་གིས་བཅས་པའི། མཚན་ངན་གནོད་པ་ཐམས་ཅད་སྲུངས། ཞི་དང་བཀྲ་ཤིས་བདེ་ལེགས་མཛོད། ཞེས་གསུངས་པ་ཡིན་ན་ཡན་གོང་གི་ཉེས་པ་ལྡོག་ཐུབ་ཀྱི་ཡོད། གཞན་ཡང་། བོད་ཚེས་28་དང་སྤྱི་ཟླ་11པའི་ཚེས་1་རེས་གཟའ་པ་སངས་ཉིན་ཆུ་ཚགས་ཀྱི་ཉི་མ་འཁེལ་བཞིན་འདུག་པས་ཕྱོགས་བསྐྱོད་བྱེད་རྒྱུར་འཛེམ་པ་གནང་གལ་ཆེ། འོན་ཀྱང་ཉིན་དེར་ངེས་པར་དུ་ཕྱོགས་བསྐྱོད་འགྲོ་དགོས་པ་རྣམས་ནས། བྱ་བ་ཆུ་ཚགས་ཀྱི་གཏོ་བཅོས་སུ། ནང་ནས་ཕྱི་ལ་མ་ཐོན་གོང་ཇ་ཚགས་ནང་ཆུ་བཙགས་པའི་གཏོ་བཅོས་བྱས་ན་ཆུ་ཚགས་ཀྱི་ངན་འབྲས་ཞི་བར་བྱེད་ཀྱི་ཡོད། དེ་བཞིན་དུ་བོད་ཚེས་30་དང་སྤྱི་ཟླ་11པའི་ཚེས་3་རེས་གཟའ་ཉི་མའི་ཉིན་གསོ་སྦྱོང་གི་ཉིན་མོ་ཡིན་པས་འདུལ་བ་འཛིན་པ་རྣམས་དགེ་བ་གསོ་བ་དང་སྡིག་པ་སྦྱོང་བར་བྱེད་པའི་ཉི་མ་ཁྱད་པར་ཅན་ཞིག་ཡིན། བདུན་འདིའི་རྩིས་འབྲས་གཙོ་དོན་ཁག་ཞུས་ཟིན་པ་ཡིན། ཐུགས་རྗེ་ཆེ། བདུན་ཕྲག་རྗེས་མ་སླར་ཡང་མཇལ་ཡོང་།